ཨ་ནི་ཁ་སང་ནང་བཞིན་མགོ་ལ་གཅིག་ལབ་ཡིན་པ་ད་དེ་རེད། དྲི་བ་ཟེར། དྲི་བ་བྱས། དེ་ལ་ལན་བྱས། དེ་ནས་ཡང་བསྐྱར་ཡང་དྲི་བ་བྱས། དེ་ནས་ཡང་ལན་ཟེར་རེད་ར། ད་དེ་དང་པོ་དེ་དྲི་བ་རེད། དྲི་བ། དྲི་བ་དེ་ལ་ག་རེ་ཟེར་ན། དེ་རིང་ངེད་ཀྱིས་ཁྱེད་རང་ཚོ་ལ་ཡང་ནི་རྗེས་འཇུག་10་ཟེར་དེ་ནི་ལབ་གི་ཡིན། ལབ་གི་ཡིན་ཟེར་ལབ་ཡིན་པ། ད་ལབ་ཟེར་ན་ཁྱེད་རང་ཚོ་མང་ཆེ་ཤེས་ཀྱི་འདུག་ད་དེ་ཡང་བསྐྱར་ཅིག་ལབ་ཡ་རེད་ང་ཚོ། ཨ་ནི་དྲི་བ་ཟེར། གང་འདྲ་ཞིག་ལ་རྗེས་འཇུག་ཟེར་རམ། ད་རྗེས་འཇུག་ཟེར་དུས་ཙམ་པ་ལ་ཡ་ནི་ག་འདྲས་ཅིག་ལ་ཡ་རྗེས་འཇུག་ལབ་གི་རེད་ལབ་པ་རེད། གང་འདྲ་ཞིག་ཟེར་ན་ཡི་གེ་ནང་ལ་ལབ་ར། ཡི་གེ་ནང་ཡི་གེ་ལབ་ར། ད་ཁ་སྐད་ལབ་ན་ཨ་ནི་ག་འདྲས་ཅིག་ལ་ཡ་རྗེས་འཇུག་ལབ་གི་རེད་ཟེར་དེ་རེད། ད་རྗེས་འཇུག་ཟེར་གང་འདྲ་ཞིག་ལ་ག་འདྲས་ཅིག་ལ་ཡ་རྗེས་འཇུག་ལབ་གི་རེད། དེ་སྔོན་ལ་ད་ངས་ཁྱོད་ཚོ་ཧ་ཡག་པོ་གོ་མ་ཚོད་ལ་སྟེ། འདི་སྔོན་ལ་འདི་ལབ་ཡིན་པ། ཡི་གེ་ཟེར་ན་ག་འདྲས་རེད། གསལ་བྱེད་ཟེར་ན་ག་འདྲས་རེད། ད་ད་ལྟ་དེ་ལ་ཡ་ཨ་ནི་གང་འདྲ་ཞིག་ལ་རྗེས་འཇུག་ཟེར་རམ། ག་འདྲས་ཅིག་ལ་རྗེས་འཇུག་ཟེར་དེ་ག་འདྲས་ཅིག་ལ་ལབ་གི་ཡོད་རེད་ལབ་པ། ད་དྲི་བ་དེ་འདི་རེད། ཁོ་ཤན་ལབ་ར། འོ་དེ་འདི་རེད། ད་དེ་གི་ཨ་ནི་ཨན་སར་དེ་རེད། ད་ལན། ཨན་སར་དེ་ག་རེ་རེད་ཟེར་ན་ལན་ཟེར་ལབ་འདུག་ཨ། ལན་ལབ་ན་དོན་དག་ལ་ག་ལབ། ཨན་སར་ལབ་དེ་རེད། ཨིན་ཇི་ནང་ལ་ཨན་སར་ལབ་ཡོད་པ། འོ་དེ་ལབ་ཡོད་རེད་བ། དེ་ཚོ་རྒྱུན་དུ་ད་ཧ་གོ་ར། ཁོ་ཤན་ཨན་སར་ཟེར་དེ། འོ་དེ་རེད། ད་རང་གི་མིང་གཞིའི་ཡི་གེའི་རྗེས་སུ་འཇུག་པས་ན་རྗེས་འཇུག་ཟེར་རོ། རང་གི་ཟེར་ད་ནི་རང་གི་མིང་གཞི་ཡོད་ར། མིང་གཞི་ཡི་གེ། རང་གི་མིང་གཞི་ཟེར་དུས་རང་གི་མིང་གཞི་ཟེར་དེ་ན་ཨ་ནི་སོ་སོ་གི་མིང་གཞི་ཡི་གེ། མིང་གཞི་ཡི་གེ། མིང་གཞི་ཡི་གེ་ག་ཚོད་ཡོད་རེད་ཟེར་ན་མིང་གཞི་ཡི་གེ་30་ཐམ་པ་ཡོད་ར། ཀ་མད་30་ཐམ་པ། ཨ་ནི་ད་གསལ་བྱེད་30་ཟེར་ན་མི་འདུག་འོ་དེ་ཚང་མ་ད་ང་ཚོ་མིང་གཞི་ཡི་གེ་ཟེར་ལབ་ར། ཁྱེད་རང་རང་གི་མིང་གཞི་སོ་སོ་གི་ཨ་ནི་མིང་གཞི་ག་རེ་ཡིན་པ་དེའི་རྗེས་སུ་འཇུག་ཉག་ཟེར། ཡི་གེ་ཟེར། མིང་གཞི་ཡི་གེ། མིང་གཞི་ཡི་གེ་ག་རེ་ག་རེ་ཡིན་པ་དེ་གི་རྗེས་སུ་ཨ་ནི་འཇུག་མཁན་ཟེར་ན་དེའི་རྗེས་སུ་ད་བྲིས་ཡ་ཟེར་ན་མི་འདུག་དེའི་འོག་ལ་མ་ནེག་སི་ཟེར་གི་རེད་བ། ད་ནེག་སི་འགྲོ་མཁན་དེ་ལ་ཡ་ཨ་ནི་རྗེས་འཇུག་ཟེར་གི་རེད་ཟེར། ད་རྗེས་འཇུག་ཟེར་གི་ཡོད་རེད་ལབ་རེད། ད་མིང་གཞི་ཡི་གེ་ནི་ཀ་ཡོད་རེད། ཀ་མད་སུམ་ཁ་ས་ཀ་ནས་ཨ་བར་དུ་ལ་ཡ་མིང་གཞི་ཡི་གེ་30་ཐམ་པ་ཡོད་རེད་བ། འོ་འདི་ཚོ་ལ་ཡ་ནི་སོ་སོ་གི་ད་ལྟ་རྗེས་འཇུག་ལ་ཡ་ནི་ག་ཚོད་ཡོད་རེད་ཟེར་ན་རྗེས་འཇུག་10་ཡོད་རེད་བ། རྗེས་འཇུག་10་དེ་ཨ་ནི་མིང་གཞི་ཡི་གེ་རྗེས་སུ་སྦྱར་ཡོང་དུས་ཙམ་པ་ལ་ཡ་ནི་མིང་གཞི་ཡི་གེ་ག་རེ་ག་རེ་ཡིན་པ་དེ་གི་དཔེར་ན་ཀ་ནས་ཨ་བར་དུ་ལ་ཡི་གེ་ག་རེ་ག་རེ་ཡིན་པ་དེ་གི་རྗེས་ལ། next after the, after ལབ་ར། ཨཕ་ཊར་མིང་གཞི་ལབ་ར། ཨཕ་ཊར་མིང་གཞི་ལབ་ན་མི་འདུག་ད་ག་ད་མིང་གཞི་གི་རྗེས་སུ་འགྲོ་མཁན་དེ་ལ་ཡ་ཨ་ནི་རྗེས་འཇུག་ཟེར་གྱི་ཡོད་རེད་ལ། ད་དོན་དག་རྡོག་རྡོག་དེ་རང་གི་མིང་གཞིའི་ཡི་གེ་ཟེར། མིང་གཞིའི་ཡི་གེ་གསལ་བྱེད་30་ཐམ་པ། ཀ་ནས་ཨ་བར་དུ་གི་གསལ་བྱེད་30་ཐམ་པ་འདི་གི་རྗེས་ལ། འདི་གི་རྗེས་ལ་ཡང་ཡི་གེ་བྲིས་ཡ་ནི་ད་ལྟ་ནི་ག་ང་ད་ན་བ་མ་ར་ལ་ས་10་ཡོད་རེད་བ། འོ་འདི་གའི་འགྲོ་མཁན་དེ་ལ་ཡ་ཨ་ནི་རྗེས་འཇུག་དེ་གའི་དེའི་རྗེས། འོ་དེ་གའི་གི་རྗེས་སུ་འགྲོ་གི་ཡོད་ཙང་ཨ་ནི་རྗེས་འཇུག་ལབ་ཀྱི་ཡོད་རེད་ལབ་པ་རེད། འོ་དེ་རེད་ད། ད་དེ་ཧ་གོ་ཙང་དྲི་བ་གང་འདྲ་ཞིག་ལ་རྗེས་འཇུག་ཟེར་རམ། ལན། རང་གི་མིང་གཞིའི་ཡི་གེའི་རྗེས་སུ་འཇུག་པས་ན་རྗེས་འཇུག་ཟེར། མིང་གཞིའི་ཡི་གེ་ཀ་མད་30་ཐམ་པ་དེ་གི་རྗེས་སུ་ཨ་ནི་ག་ང་ད་ན་བ་མ་ར་ལ་ས་དེ་གའི་དེའི་རྗེས་སུ། དེ་གའི་གི་རྗེས་སུ། after 30 words གསལ་བྱེད་30་ཡོད་ར། འོ་དེ་གི་རྗེས་སུ་འགྲོ་མཁན་ལ་ཨ་ནི་འདི་ལབ་ཀྱི་རེད། ག་རེ་ཟ། ཨ་ནི་རྗེས་འཇུག་ལབ་ཀྱི་རེད་ལབ་པ་རེད་ད། འོ་དེ་ལབ་པ་རེད། ཨཕ་ཊར་རྗེས་སུ་ཟེར་ན་ནམ་རྒྱུན་ཨཕ་ཊར་ལབ་དེ་རེད་བ། འོ་དེ་རེད། འོ་དེ་གི་རྗེས་སུ་འགྲོ་མཁན་དེ་གི་ཡི་གེ་ཨ་ནི་ག་ད་བ་མ་འ་ར་ལ་ས་ཡོད་ར། འོ་དེ་གས་དེ་ཚང་མ་ལོ་མིང་གཞིའི་ཡི་གེ་ཀ་ནས་ཨ་བར་དུ་གི་རྗེས་སུ། རྗེས་སུ་ཟེར་ན་ནེག་སི་ལབ་ར། ཨཕ་ཊར། འོ་དེ་ལ་འགྲོ་མཁན་དེ་ལ་ཡ་ཨ་ནི་རྗེས་འཇུག་ཟེར་གི་རེད། འོ་དེ་ལ་དྲི་བ་དེ་དེ་རེད། དྲི་བ་ཟེར་དེ་ལན་དེ་རེད། ད་དེ་འོ་དེ་ཨ་ནི་ག་རེ་ཟེར་ན་ཡང་བསྐྱར་དྲི་བ་ལ་རེད། རྗེས་འཇུག་10་པོ་གང་དང་གང་རེད། རྗེས་འཇུག་10་ཡོད་རེད་བ། རྗེས་འཇུག་10་དེ་གང་དང་གང་རེད་ལ། རྗེས་འཇུག་10་དེ་ག་རེ་ག་རེ་རེད། རྗེས་འཇུག་10་དེ་ལབ་དང་ཟེར་ན་ཨ་ནི་རྗེས་འཇུག་10་དེ་10་ནི་ཟེར་ལབ་ར་ལན་ལ། རྗེས་འཇུག་10་ནི་ཨ་ནི་ག་ད་བ་མ་འ་ར་ལ་ས་ བཅས་རེད་ཟེར་ལབ། འོ་དེ་གས་དེ་རྗེས་འཇུག་10་རེད་ལབ། ད་ཁྱོད་ཚོ་ཧ་གོ་སོང་ཨ། དང་པོ་དྲི་བ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། རྗེས་འཇུག་ཟེར་ཡ་དེ་གི་དོན་དག་དེ་ག་རེ་རེད་ལབ་པ། རྗེས་འཇུག་ཟེར་ན་ག་འདྲས་ཅིག་ལབ་ཀྱི་ཡོད་རེད། ང་རང་ཚོ་གི་ཨ་ནི་རྗེས་འཇུག་བོད་པའི་ཡི་གེ། བོད་པའི་ཡི་གེ་ག་འདྲས་ཅིག་ལ། བོད་པའི་ཡི་གེ་ཟེར་ན་ག་འདྲས་ཅིག་རེད། བོད་པའི་ཡི་གེ་ཟེར་ན་ག་འདྲས་ཅིག་ལ་བོད་པའི་ཡི་གེ་ག་ཚ་བོད་པའི་ཡི་གེ་ཟེར། ཡང་ན་གསལ་བྱེད་ཟེར་ན་ག་འདྲས་ཅིག་ལ་བོད་པའི་གསལ་བྱེད་ཟེར་ལབ་ཀྱི་རེད། ཨ་ནི་དབྱངས་ཟེར་ན་ག་འདྲས་ཅིག་ལ་དབྱངས་ཟེར་ལབ་ཀྱི་རེད། འོ་དེ་གི་དྲི་བ་དེ་རེད་བ། ད་འདི་ནང་བཞིན་དེ་རེད། ད་ང་ཚོ་རྗེས་འཇུག་དང་སྔོན་འཇུག་དང་ཡང་འཇུག་ཟེར་བྱས་ཨ་ནི་ཡོད་རེད་བ། འོ་འདི་གས་ད་ཡང་འཇུག་ཟེར། ཁོ་ལ་ཡང་འཇུག་ཟེར་ལབ་དགོས་ཡ་རྒྱུ་མཚན་ག་རེ། སྔོན་འཇུག་ཟེར་ལབ་དགོས་ཡ་རྒྱུ་མཚན་ག་རེ། རྗེས་འཇུག་ཟེར་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར། འོ་འདི་དྲི་གི་ཡོད་རེད། ད་དྲི་བ་དོན་དག་རྡོག་རྡོག་དེ་དྲི་བ་དེ་ག་རེ་ཟེར་ན། རྗེས་འཇུག་ལབ་དེ་ག་འདྲ་ཅིག་རེད། དཔེར་ན་རྒན་ལགས་ཟེར་སོང་ན་ག་འདྲ་ཅིག་རེད། རྒན་ཟེར། དགེ་རྒན་ལབ་དེ་ག་འདྲ་ཅིག་ལ་ལབ་དགོས་རེད་ཟེར་ཅིག་ནང་བཞིན། ཨ་ནི་རྗེས་འཇུག་ཟེར་དེ་ནི་ག་འདྲ་ཅིག་ལ་ལབ་དགོས་རེད། ཨ་ནི་སློབ་ཕྲུག་ཟེར་ན་ག་འདྲ་ཅིག་ལ་ལབ་དགོས་རེད། འོ་དེ་རེད། ང་རང་ཚོ་གི་ཨ་ནི་ག་རེ་ཟ། དཔེར་ན་ག་རེ་ཟ། ཨ་ནི་མིའི་མིང་ག་རེ་རེད་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་ར། ཨ་ནི་ཁྱེད་རང་གི་མིང་ལ་ག་རེ་ཟེར་གི་ཡོད་ཟེར་བ་ནང་བཞིན་བྱས་བྱས། ཨ་ནི་ངའི་མིང་ལ་ཅིག་ཅིག་ཅིག་ལབ་གི་ཡོད་ཟེར་ལན་རྒྱག་དགོས་ར། དེ་ནང་བཞིན་ཨ་ནི། རྗེས་འཇུག་ཟེར་ན་ག་འདྲས་ཅིག་ལ་ལབ་ཀྱི་རེད། དཔེར་ན་དབྱིན་ཇིའི་ནང་ལོགས་ལ་ཡ་ཨ་ནི་ག་ལབ་དགོས་རེད་ད། ཧིས་ཊོ་རི་ལབ་འདྲ་བོ་དེ་འདྲ་ཡོད་ར། ཨ་ནི་ཧིས་ཊོ་རི་དང་ཨ་ནི་ག་ས་ནོ་བེལ་ལབ་དང་དེ་འདྲ་ཡོད་ར། ད་ང་རང་ཚོ་གི་ཨ་ནི་སྒྲུང་ལབ་འདྲ་བོ་དེ་འདྲ་དང་། ཧིས་ཊོ་རི་ལབ་ན་དབྱིན་ཇིའི་ནང་ལོགས་ལ་ཧིས་ཊོ་རི་ལབ་དེ་བོད་པའི་ནང་ལ་ཡ་ཨ་ནི་ལོ་རྒྱུས་ཟེར་དེ་འདྲ་ཡོད་ར། ལོ་རྒྱུས། ཨོ་ཧིས་ཊོ་རི་ལབ་དང་རྒྱ་གར་གྱི་ཧིས་ཊོ་རི་ག་འདྲས་རེད། བོད་པའི་གི་ཧིས་ཊོ་རི་ག་འདྲས་རེད། བོད་པའི་ལོ་རྒྱུས་ག་འདྲས་རེད་ཟེར་དེ་འདྲས་ཡོད་ར། འོ་དེ་ནང་བཞིན་ད་དེ་དྲི་བ་རེད། ཚང་མ་ལ་དྲི་བ་རེད། དེ་ནང་བཞིན་ལབ་དགོས་ཡོད་རེད། ད་གང་འདྲ་ཞིག་ལ་རྗེས་འཇུག་ཟེར་གི་རེད། རྗེས་འཇུག་ལབ་དུས་ཙམ་པ་ག་འདྲས་ཅིག་ལ་རྗེས་འཇུག་ལབ་དགོས་རེད། རྗེས་འཇུག་ཁོ་རྗེས་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཤོད་ར། འོ་དེ་ལབ་དགོས་རེད་ད། རྗེས་འཇུག་ཟེར་དེ་ག་འདྲ་ཅིག་ལ་ལབ་དགོས་རེད་ཟེར་བ་ཡིན་ན། ཨ་ནི་སོ་སོ་གི་མིང་གཞིའི་ཡི་གེ། རང་གི་མིང་གཞིའི་ཟེར་དུས་སོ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 ་གསལ་བྱེད་30་ཐམ་པ་ཡོད་རེད་བ། འོ་དེ་གསལ་བྱེད་30་ཐམ་པ་ག་རེ། ཀ་ནས་ཨ། ཀ་ནས་ཨ་བར་དུ་གི་ཡི་གེ་ག་ཚོད་ཡོད་པ་ཡིན་ནའི་འདི་གི་ཨ་ནི་རྗེས་ལ་ཨ་ནི་ག་ང་ད་ན་བ་མ་འ་ར་ལ་ས་ཡོད་ར། འོ་དེ་འགྲོ་མཁན་དེ་ལ་ཡ། ཨ་ནི་རྗེས་འཇུག་ཟེར། རང་གི་མིང་གཞིའི་ཡི་གེ་རྗེས་སུ་འཇུག་པས་ན་རྗེས་འཇུག་ཟེར་བ་དེ་ལབ་དགོས་རེད་ད། རྗེས་འཇུག་10་དེ་ལབ་མ་དགོས་བྱས་ཡང་བསྐྱར་ཧ་གོ་ད། དྲི་བ་དེ་ལས་སླ་པོ་འདུག་རྗེས་འཇུག་10་དེ་ག་རེ་ག་རེ་རེད། ཁྱེད་རང་ཚོ་ནང་ལ་ཡ་ཨ་ནི་སློབ་ཕྲུག་འཛིན་གྲྭའི་ནང་ལ་སློབ་ཕྲུག་ལྔ་ཡོད་ན་སློབ་ཕྲུག་ལྔ་ཡོད་རེད། དཔེར་ན་ང་ཚོ་འདིའི་ནང་ལ་སློབ་ཕྲུག་དགུ་འདུག་དགུ་རེད། གཅིག་འདུག་དགུ་10་ཡིན་ཟེར། འོ་ཨ་ནི་སློབ་ཕྲུག་10་དེ་སུ་སུ་སུ་རེད་ཟེར་ན། བསྟན་འཛིན་ཟླ་ནོར། བསྟན་འཛིན་ཚུན་བུ། ཨ་ནི་བསྟན་འཛིན་ཨ་ནི་ག་རེ། བསྟན་འཛིན་དཔལ་སྒྲོན་ཟེར། འོ་དེ་འདྲས་ལབ་ཡ་ཡོད་ར། འོ་ཁོ་ཚོ་ཁོ་ཚོ་རེད་ལབ་ཡ་ནང་བཞིན། ཨ་ནི་རྗེས་འཇུག་10་དེ་ག་རེ་རེད་ཟེར་ལབ་དུས་ཙམ་པ་ཨ་ནི་ག་ང་ད་ན་བ་མ་འ་ར་ལ་ས་བཅས་རེད་ཟེར་ལབ་དགོས་ར། འོ་དེ་འདྲ་རེད། ད་རྗེས་ལ་ཡང་ང་ཚོ་ཡིག་ཚད་དེ་འདྲ་བཏང་དུས་ཙམ་པ་ངས་ཀྱི་དྲི་བ་དེ་ཕར་བཏང་ཡོང་གི་རེད། ཨ་ནི་ལན་དེ་ཁྱེད་རང་ཚོ་གིས་ཨ་ནི་འདི་བྱེད་དགོས་རེད་ད། ཨ་ནི་བྲིས་དགོས་རེད། ལན་འདི་འདྲས་ཨ་ནི་མར་རིང་པོ་བྲིས་མ་ཐུབ་ནའི་ལན་ཐུང་ཐུང་བྲིས་ན་འགྲིག་གི་རེད། ཐུང་ཐུང་། ང་ཚོ་ཕར་ད་ལྟ་ངས་འགྲེལ་བཤད་བརྒྱབ་སོང་། དེ་ལ་ཡང་ཨ་ནི་གང་འདྲ་ཞིག་ལ་རྗེས་འཇུག་ཟེར་རམ་ཟེར་ན། ཨ་ནི་མིང་གཞིའི་རྗེས་སུ་འཇུག་པས་ན། མིང་གཞིའི་ཡི་གེ་རྣམས་ཀྱི་རྗེས་སུ་འཇུག་པས་ན་རྗེས་འཇུག་ཟེར་ཟེར་ན་འགྲིག་གི་རེད། རང་གི་མིང་གཞིའི་རྗེས་སུ་འཇུག་པས་ན་རྗེས་འཇུག་ཟེར་ཟེར། ཨ་ནི་མིང་གཞིའི་རྗེས་སུ་འཇུག་པས་ན་རྗེས་འཇུག་ཟེར་ཟེར། འོ་ད་ད་ལྟ་རྗེས་སུ་འཇུག་ས་ཞིག་འདུག་བ། རྗེས་སུ་འཇུག་ས་དེ་བཀོད་འདུག་མིང་གཞི་དཔེར་ན་ཨ་ནི་འདི་ད་ལྟ་ཡི་གེ་འདི་ཡིན་ན། དཔེར་ན་ཡི་གེ་འདི་འདུག་དཔེར་ན་དེ་རང་ས་ཞིག་འདུག་བ། རང་ང་རང་། འདི་ནང་ནས་མིང་གཞི་དེ་ག་གི་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ང་ར་དེ་ཆགས་ཀྱི་ཡོད་རེད་བ། དེ་གི་རྗེས་སུ་ཨ་ནི་ད་ལྟ་རྗེས་འཇུག་10་གི་ནང་གི་ཨ་ནི་དེ་འཇུག་གི་འདུག་ག་རེ་ཟ། ང་དེ་འཇུག་གི་འདུག་རང་ས་དེ་དེ་རེད། སོ་སོ་དཔེར་ན་མིང་གཞི་ཡི་གེ་ང་ར་གི་རྗེས་ལ་ཡ་ཨ་ནི་ག་རེ་སླེབས་སོང་། རྗེས་འཇུག་ཨ་ནི་ང་ཆགས་སོང་། རྗེས་འཇུག་ང་རང་ས། དཔེར་ན་ལན་ལབ་ཀྱི་འདུག་ལ་ན་ལན་ས་ཞིག་འདུག་དེ་གི་ཨ་ནི་མིང་གཞི་ཡི་གེ་ག་རེ་རེད་ཟེར་ན་ཨ་ནི་ལ་དེ་རེད། ད་རྗེས་འཇུག་ག་རེ་རེད་ཟེར་ན་ཨ་ནི་ན་དེ་རེད། དེ་ཡི་གེ་དེ་ལ་ཆ་བཞག་ན་ཨ་ནི་མིང་གཞིའི་ཡི་གེ་བྱས། ཨ་ནི་ག་ས་རྗེས་འཇུག་བྱས་དོ། ད་ཡང་བསྐྱར་དེའི་རྗེས་ལ་ཡང་ཨ་ནི་ཡི་གེ་གཅིག་འཇུག་ཡ་ཡོད་ར། དེ་ལ་ཡང་ཨ་ནི་ཡང་འཇུག་ཟེར་ར། ད་རང་གི་མིང་གཞིའི་རྗེས་སུ་འཇུག་པ་ཟེར། ཁྱོད་རང་ཡི་གེ་དང་པོ་དེ་གི་ཡི་གེ་དང་པོ་དེ་གི་རྗེས་སུ་འཇུག་མཁན་དེ་ལ་ཡང་དཔེར་ན་ཡི་གེ་གཉིས་འདུག་བ། དེ་ལ་གཉིས་ནང་ནས་ཡི་གེ་དང་པོ་དེ་གི་རྗེས་སུ་འཇུག་ན་ཨ་ནི་རྗེས་འཇུག་ཟེར། རྗེས་འཇུག་དེ་ག་རེ་རེད་ཟེར་ན་འདིའི་ནང་གི་རྗེས་འཇུག་དེ་ན་ཆགས་ཀྱི་འདུག་མིང་གཞི་དེ་ལ་ཆགས་ཀྱི་ཡོད་རེད། འོ་འདི་ནང་བཞིན། དཔེར་ན་ཨ་ནི་འདི་མིན་པའི་གི་ད་དཔེར་ན་ང་ཚོ་ཡི་གེ་ག་རེ་ཟེར། ད་གསུམ་འདྲ་བོ་ཡོད་ན་དེ། འ་འོག་ཇ་ཞབས་ཀྱུ་འཇུ་ག་འཇུག་ཟེར་ཞིག་འདུག་ཨ། འ་འོག་ཇ་འཇུ་ག་འཇུག་ཟེར་དེ་གི་ཨ་ནི་འ་དེ་ག་རེ་ཆགས་རེད་ཟེར་ན་ཨ་ནི་སྔོན་འཇུག་ཆགས་ཀྱི་རེད་བ། ཁྱེད་ཚོ་སྔོན་འཇུག་ཧ་གོ་གི་འདུག་སྔོན་འཇུག་ཆགས་ཀྱི་ཡོད་རེད། ད་ཇ་དེ་མིང་གཞི་རེད། ཇ་དེ་མིང་གཞི་རེད། ཨ་ནི་ཞབས་ཀྱུ་དེ་དབྱངས་ཟེར་བ་ར་དབྱངས་བྱས། དེ་ལ་ཡ་ནི་ག་དེ་རྗེས་འཇུག་ཆགས་རེད། འོ་དེ་ད་རང་གི་མིང་གཞིའི་རྗེས་སུ་འཇུག་པ། མིང་གཞིའི་ཡི་གེ། མིང་གཞི་དེ་ག་གི་ཆགས་ཀྱི་ཡོད་རེད་ཟེར་ན་དཀྱིལ་གྱི་ཡི་གེ་དེ་ཆགས་ཀྱི་ཡོད་རེད། དེ་དཀྱིལ་གྱི་ཡི་གེ་གསུམ་ནང་གི་དཀྱིལ་གྱི་ཡི་གེ་དེ་རེད། ད་ཡི་གེ་གཉིས་མ་གཏོགས་མེད་ན་ཨ་ནི་ག་རེ་ཟ་དེ་དང་པོ་ཡི་གེ་དང་པོ་དེ་ཆགས་ཀྱི་རེད་བ། འོ་དེ་ནང་བཞིན་རེད། རྗེས་འཇུག་ཆགས་རེད། ག་ས་དེ་མིང་གཞི་ཡི་གེ་དེ་ཆགས་རེད། ཨ་ནི་སྔོན་འཇུག་དེ་འ་རེད། ཨ་ནི་ཞབས་ཀྱུ་དེ་དབྱངས་ཟེར་བ་ར། ད་ཡི་གེ་དེ་ལ་འགྲེལ་བཤད་འདྲ་བོ་བརྒྱབ་ན་ཡི་གེ་དེ་ལ་ཡི་གེ་གསུམ་འགྲེལ་བཤད་བརྒྱབ་ཡོད་དོ། སྔོན་འཇུག་མིང་གཞི་དབྱངས་རྗེས་འཇུག་སོགས་འོ་དེ་ནང་བཞིན་རེད། ད་རྗེས་སུ་འཇུག་པ་མིང་གཞིའི་རྗེས་སུ་འཇུག་པ་སོ་སོ་གི་མིང་གཞིའི་ཡི་གེ་གཙོ་བོ་དེ་གི་རྗེས་སུ་འཇུག་པ་དེ་ལ་ཡང་ཨ་ནི་རྗེས་འཇུག་ཟེར་གྱི་ཡོད་རེད་ཟེར་ལབ། ད་དོན་དག་རྡོག་རྡོག་ཟེར་ན། ཡ་ཡ་ད་ཁྱོད་ཚོ་གི་ཨ་ལས་རྗེས་ལ་སྐད་ཆ་དྲི་གི་རེད་བ། ད་ལྟ་དེ་ཧ་གོ་བ་ཞིག་བྱ་བྱས་འོ་དེ་རེད་ད། མིང་གཞིའི་རྗེས་སུ་འཇུག་པས་ན་རང་གི་མིང་གཞིའི་རྗེས་སུ་འཇུག་པས་ན་རྗེས་འཇུག་ཟེར། ད་དཔེར་ན་ང་ཚོ་ནི་ནེག་སི་ཊི་དེ་ཡིན་ད། ད་དེ་རེད། རྗེས་འཇུག་ཟེར་ལ་ད་རྗེས་འཇུག་ག་ང་ད་ན་བཞི། མིང་གཞི། ཀ་སྡེ་དང་སྦྱར་ཚུལ། ད་རྗེས་འཇུག་ནང་ལ་ཡང་དང་པོ་རྗེས་འཇུག་10འི་ནང་གི་རྗེས་འཇུག་ད་ག་ང་ད་ན་ཡོད་ར། འདི་གས་འདི་ཨ་ནི་མིང་གཞིའི་ཡི་གེ་ནང་ལོགས་ལ་ཡང་ཨ་ནི་མིང་གཞིའི་ཡི་གེ་ག་ཚོད་ཡོད་རེད། ཨ་ནི་30་ཐམ་པ་ཡོད་རེད། མིང་གཞིའི་ཡི་གེ་30་ཐམ་པའི་ནང་ལ་ཡང་ཨ་ནི་ཁོ་རང་ཚོ་སྡེ་ཚན་ལབ་ར། སྡེ་ཚན་ལབ་ན་ག་རེ་ལབ་དགོས་རེད་ཟེར་ན་སྡེ་ཚན་སྡེ། སྡེ་ཚན་སྡེ་ཚན་ཟེར་དེ་ད་དེ་ལ་ཀ་སྡེ་ཟེར་ལབ་འདུག་ཀ་སྡེ་ཟེར་ན་ང་ཚོ་གུ་རུབ་ལབ་ར། གུ་རུབ། གུ་རུབ་ག་ཚོད་ཡོད་རེད་ཟེར་ན་བོད་པའི་ཡི་གེ་གི་ཀ་མད་མིང་གཞིའི་ཡི་གེ་30་ཐམ་པ་དེ་ལ་ཡང་གུ་རུབ་ག་ཚོད་ཡོད་རེད་ཟེར་ལབ་དུས་ཙམ་པ་ལ་ཡང་ཨ་ནི། སྡེ་པ་ཕྱེད་དང་བརྒྱད་ཟེར་གྱི་རེད་བ། སྡེ་པ་ཕྱེད་དང་བརྒྱད་ཟེར་དུས་སྡེ་ཚན་ཨ་ནི་ཀ་སྡེ། དེ་ནས་གང་ཅ་སྡེ། ཨ་ནི་དེ་ནས་ཅ་ཆ་ཅ་ཨ་ནི་གོ་ང་རང་གི་ཁ་ཐུག་ལ་ཐུག་འདི་ན་ད་ག་ན་ཨ་ནི་འདི་ཡོད་རེད། སྡེ་ཚན་བདུན་ཡོད་རེད། གུ་རུབ་བདུན་དང་ཕྱེད་ཀ་ཡོད་རེད། ཕྱེད་ཀ་དེ་ག་རེ་ཟེར་ན་ཧ་ཨ་ཅེ་ཡོད་ར། འོ་འདི་ཕྱེད་ཀ་དེ་རེད། འོ་འདི་གི་ད་ད་ལྟ་དེ་ལ་ཡང་རྗེས་འཇུག་ག་ང་ད་ན་བཞི་དེ་མིང་གཞི་ག་རེ་གི་རྗེས་སུ་འཇུག་པའི་གི་དཔེར་བརྗོད་རེད་ཟེར་ན་ད་དེ་འདི་རེད། ད་ང་ཚོ་དེ་ལ་ཡང་ཊེ་བལ་བཟོས་འདུག་ཨ། དེ་རེའུ་མིག་བཟོས་འདུག་ཨ། དེ་ནི་ཁྱེད་རང་ཚོ་གི་ནི་ལམ་ཡག་པོ་ཧ་གོ་ཡག་གི་ཆེད་དུ་ཨ་ནི་ད་འདུག་སེ་བཟོས་རེད་ར། ཨ་ནི་ཀ་སྡེ་ཟེར་དུས་ཙམ་པ། ཀ་གི་གུ་རུབ་ཡོད་ར། ཀ་གི་གུ་རུབ་ནང་ལ་ཡི་གེ་ག་ཚོད་ཡོད་རེད་ཟེར་ན་ཀ་ཟེར་དེ་གི་ཡི་གེ་གུ་རུབ་འདིའི་ནང་ལ་ཡང་སྡེ་ཚན་འདིའི་ནང་ལ་ཨ་ནི་སྡེ་པ་འདིའི་ནང་ལ་ཡང་ཡི་གེ་བཞི་ཡོད། ཡི་གེ་འདི་འདུག་ཡི་གེ་བཞི་འདུག་ཀ་ཁ་ག་ང་། འོ་འདི་གུ་རུབ་གཅིག་རེད། དེ་གུ་རུབ་དེ་གུ་རུབ་འདི་ཟེར་བ་ར། གུ་རུབ་ཟེར་ན་ད་དེ་ངས་འགྲིག་གི་འདུག་མི་འདུག་སྡེ་ཚན་འདིའི་ནང་ལ་ཀ་སྡེ་ནང་ལོགས་ལ་ཡི་གེ་བཞི་ཡོད་རེད། དེ་ལ་ཡང་ཨ་ནི་རྗེས་འཇུག་བཞི་ཨ་ནི་དཔེར་ན་སྦྱར་བ་ཡིན་ན་ཨ་ནི་ཀ་ལ་ཡང་དང་པོ་ག་དེ་སྦྱར། ཀ་དང་ག་སྦྱར། ཨ་ནི་སྦྱོར་ཚུལ་ཟེར་དང་སྦྱར་བ་སྦྱར་བ་ཡིན་ན་ཟེར་བ། ད་སྦྱོར་ཚུལ་ལབ་དུས་ཙམ་པ་ལ་སྦྱར་སྟངས་ག་འདྲས་རེད་ཟེར་ལབ་པ་ཡིན་ན་ཟེར་བ། ཨ་ནི་ཁ། ཨ་ནི་ཁ་དང་མཉམ་དུ་ལ་རྗེས་འཇུག་ག་རེ་སྦྱར་དོ། ཨ་ནི་ང་སྦྱར་དོ། ཨ་ནི་ག་དང་མཉམ་དུ་ལ་ཡ་ཨ་ནི་རྗེས་འཇུག་ད་སྦྱར་དོ། ཨ་ནི་ང་དང་མཉམ་དུ་ལ་རྗེས་འཇུག་ག་རེ་ཟ། མིང་གཞི་ང་དང་མཉམ་དུ་ལ་རྗེས་འཇུག་དེ་ཨ་ནི་ན་སྦྱར་དོ། དེ་ལ་མིང་གཞི་ཟེར་བྲིས་དོ། ཀ་སྡེ་ཚན་ད་ལྟ་གསལ་བྱེད་30་ཐམ་པ་ནང་གི་ཀ་ཁ་ག་ང་དེ་མིང་གཞི་ཆགས་རེད་རོ། ཨ་ནི་རྗེས་འཇུག་10འི་ནང་གི་ཨ་ནི་ག་ང་ད་ན། ཨ་ནི་ག་ང་ད་ན་བཞི་དེ་ད་རྗེས་འཇུག་ཆགས་ཀྱི་རེད་རོ། རྗེས་འཇུག་དེ་རྗེས་འཇུག་ད་ནི་དེ་ཁ་ཁ་ཁ་བཟོས་ཙང་འདུག་ད་དཔེར་ན་དེ་ལ་ཡ་དཔེར་ན་ལབ་ན་ནམ་རྒྱུན་ང་ཚོ་དཔེ་ཟེར་བ་བཞག་འདུག་ད་དེ་ལ་དཔེ་ཟེར། ཨ་ནི་ཨིན་ཇི་ནང་ལོགས་ལ་for example ལ་ཞུ་བ། example། འོ་དེ་རེད། ད་example ལ་དེ་རེད། དཔེ་ལ་ཞུ་བ། ད་དཔེ་མོ་ཌེལ་དང་ཡང་མོ་ཌེལ་ལབ་ཀྱི་རེད། ཨིན་ཇི་ནང་མོ་ཌེལ་ལ་ལབ་ཀྱི་རེད་བ། དཔེ་ལ་དེ་ལ་ཡ། འོ་དེ་རེད། ད་གང་ལྟར་རྗེས་འཇུག་ཨ་ནི་རྗེས་འཇུག་ག་ང་ད་ན་བཞི་ཡི་མིང་གཞི་ཀ་སྡེ་དང་སྦྱོར་ཚུལ་ཟེར། མིང་གཞི་ཀ་སྡེ་ཁ་ཀ་སྡེ་ཅ་སྡེ་ཨ་ནི་ཏ་སྡེ་པ་སྡེ། ཨ་ནི་ཞ་སྡེ། ཨ་ནི་ག་རེ། ར་སྡེ་བྱས། ཨ་ནི་གཅིག་ཚང་མ་ཟེར་ད། ཨ་ནི་གཅིག་མ་རེད་མ་རེད། ཀ་ཞབས་ཀྱུ་ཀྱ་མ་རེད། དེ་ཚོ་མ་རེད་ད། དེ་ཚོ་ཡང་ལོགས་ཀ་ཡོད་རེད། དེ་ལ་ཡ། ཀ་ཞབས་ཀྱུ་ཁྱ། ཁ་ཞབས་ཀྱུ་ཁྱ། ག་ཞབས་ཀྱུ་གྱ་གཅིག་ལ་ཞུ་ཨ། འོ་དེ་ལ་ཡ་ཨ་ནི་ག་རེ་ལོག་ཡིག་མ་རེད། ལོག་ཡིག་ཡིན་ས་ཡོད། ལོག་ཡིག་དེ་བརྩི་གི་རེད་བ། འོ་དེ་དེ་ཚོ་ལོགས་ཀ་རེད། ད་ད་ལྟ་ཀ་སྡེ་ནང་ལོགས་ལ་སྡེ་པ་ཀ་སྡེ་ནང་ལོགས་ལ་ཀ་སྡེ་ལབ་ན་གུ་རུབ་ཀ་གུ་རུབ་ནང་ལ་ཡ་ཀ་ཁ་ག་ང་གི་ནང་ནས་དེ་ལ་ཡ་རྗེས་འཇུག་ག་རེ་སྦྱར་ཡོད་རེད་ཟེར་ན་ག་ང་ད་ན་དེ་སྦྱར་བཞག་རེད། ད་སྦྱར་ལབ་ན་ང་ཚོ་མེཆ་བྱས་པ་རེད། ད་ཅུ་མེཆ་ལབ་པ་རེད། དེ་མཉམ་དུ་ད་མཐུད་ལབ་ཀ་ནེག་བྱས་པ་ལབ་ན་མི་འདུག་ད་ག་འདྲ་འོ་དེ་རེད་རེད་བ། ད་དེ་ན་དེ་ལ་ཡ་ག་རེ་བྱེད་དོ། ཀ་མིང་གཞི་དེ་ཀ་རེད། དེའི་ནང་མིང་གཞི་དེ་ཀ་ལ་རེད། དེ་ལ་རྗེས་འཇུག་ག་རེ་སྦྱར་རེད། ག་སྦྱར་རེད། མིང་གཞི་ཀ་དང་མིང་གཞི་ཀ་དང་རྗེས་འཇུག་ག་གཉིས་ཨ་ནི་དུ་མ་བྲིས་པ་ཡིན་ན་བྲིས་དུས་ཙམ་པ་ད་ཡི་གེ་དེ་ག་རེ་ཆགས་རེད་ཟེར་ན་ཀག་ཆགས་རེད། ཀ་ག་ཀག་ཟེར་དེ་ཆགས་རེད་རོ། ཀ་ག་ཀག་དེ་ནང་བཞིན་ནི་ག་རེ། དེ་མིང་གཞི་ཁ་དང་རྗེས་འཇུག་ང་སྦྱར་རེད། མིང་གཞི་ཁ་དང་རྗེས་འཇུག་ང་སྦྱར་བ་ཡིན་ན་ཨ་ནི་ཁ་ང་ཁང་། ཁ་ང་ཁང་ཆགས་རེད། དཔེར་ན། དེ་སྦྱར་ཟེར་དེ་བར་ལོགས་ལ་ཚེག་བརྒྱབ་ན་ཡོང་མ་རེད་བ། ཡི་གེ་དེ་ནོར་ཚར་རེད་བ། ཁ་ང་ཆགས་རེད་མ་གཏོགས་ཁ་ང་ཁང་ཆགས་ཡོད་མ་རེད་བ། ཨ་ནི་ཁོ་རྗེས་འཇུག་ཡང་ཆགས་ཡོད་མ་རེད། དེ་བར་ལ་དཔེར་ན། དེ་བར་དེ་ལ་ཡང་ང་ཚོ་གི་དཔེར་ན་འདུག་བྱས་བྱས། ཨ་ནི་གོ་བ། དཔེར་ན་དེའི་བར་ལ་ང་ཚོ་གི་འདུག་བྱས་བྱས་ཚེག་ཅིག་བརྒྱབ་པ་ཡིན་ན། འདི་ལ་ཡ་ཁ་ང་ཁང་ཆགས་ཡོད་མ་རེད། ཁ་ང་ཆགས་རེད། ད་འདི་གཉིས་ཀ་ལོ་ནི་རྗེས་འཇུག་ཆགས་ཡོད་མ་རེད། གཉིས་ཀ་ལོ། དེ་རྗེས་འཇུག་དང་སྔོན་འཇུག་གང་ཡང་ཆགས་ཡོད་མ་རེད། དེ་ག་རེ་ཆགས་རེད་ཟེར་ན་མིང་གཞི་ཡི་གེ་ཆགས་རེད། མིང་གཞི་ཡི་གེ་ཁ་དང་མིང་གཞི་ཡི་གེ་ང་ཆགས་རེད། གཉིས་ཀ་ལོ་མིང་གཞི་ཡི་གེ་ཆགས་རེད། གསལ་བྱེད་ཆགས་རེད་བ། གསལ་བྱེད། འོ་དེ་རེད། ད་དེ་བར་ལ་ཚེག་དེ་མ་བརྒྱབ་བྱས་ཚེག་དེ་ཕར་བསུབ་བཞག་པ་ཡིན་ན་ཁ་ང་ཁང་ཆགས་འདུག་ཨ་ནི་ཁ་དེ་སྔོན་འཇུག་ཆགས་རེད། ག་རེ་ཟ། ཁ་དེ་མིང་གཞི་ཡི་གེ་ཆགས་རེད། ཨ་ནི་ང་དེ་རྗེས་འཇུག་ཆགས་རེད། འོ་འདུག་སེ་ལབ་ད་མི་རང་གི་ག་ས་རང་གི་མིང་གཞིའི་རྗེས་སུ་འཇུག་པ། ད་གི་མགོ་ལ་ཡ་རང་གི་མིང་གཞི་ཟེར་ཞིག་འདུག་འོ་དེ་འདི་ལབ་པ་རེད། རང་གི་མིང་གཞིའི་རྗེས་སུ་འཇུག་པ། རང་གི་མིང་གཞི་ག་རེ་ཆགས་རེད་ཟེར་ན་ཁ་དེ་ཆགས་རེད། དཔེར་ན་འདི་ཡིན་ན་ཁ། ཨ་ནི་དེའི་རྗེས་ལ་ཡ་ཨབ་ཊར་ཕོ་ལོ་ཝར་བྱེད་མཁན་དེ་ག་རེ་རེད་ཟེར་ན་རྗེས་འཇུག་བཅུའི་ནང་གི་ཕོ་ལོ་ཝར་བྱེད་མཁན་དེ་ཨ་ནི་ང་ཆགས་ཡོད་རེད། ང་། འོ་དེ་ལབ་པ་རེད། ད་གང་ལྟར་ཨ་ནི་ཁ་དེ་མིང་གཞི་དང་ཨ་ནི་ང་དེ་རྗེས་འཇུག་ཆགས་རེད་རོ། འོ་འདུག་སེ་ད་འགྲེལ་བཤད་དེ་འོ་དེ་འདྲས་རེད་ད། དཔེར་ན་དེ་ལ་སྡེ་ཚན་གུ་རུབ་ཊེ་བལ་དེ་ནང་གསུམ་བྲིས་དང་དང་པོ་དེ་ལ་མིང་གཞི་ཟེར། དེ་རྗེས་ལ་རྗེས་འཇུག་ཟེར། དེ་རྗེས་ལ་དཔེ་ཟེར། དཔེ་དེ་ང་རང་ཚོ་ཕོར་ཨེག་ཛམ་པལ་ལབ་དེ་དཔེ་དེ་ཆགས་རེད། འོ་དེ་རེད། དཔེ་ལབ་དེ་འདི་རེད། ཁ་ང་ཁང་ཆགས་སོང་། ད་འདི་ནང་བཞིན་ཨ་ནི་ག་ལ་ཡ་རྗེས་འཇུག་ག་རེ་སྦྱར་རེད་ཟེར་ན་ག་ལ་ཡ་ད་ཆགས་རེད། ག་ལ་ཡ་ད་སྦྱར་རེད། རྗེས་འཇུག་ག་རེ་སྦྱར་ནས་འགྲིག་གི་ཡོད་རེད། ད་རྗེས་འཇུག་ད་ལྟ་འདི་ང་ཚོ་ལ་ཡ་ཨེག་ཛམ་པལ་རེད། ཨེག་ཛམ་པལ། ཨེག་ཛམ་པལ་དེ་འདྲ་བྲིས་རེད་མ་གཏོགས་ཅིག་ཡིན་གཅིག་མིན་གཅིག་ག་གི་རྗེས་ལ་ད་སྦྱར་དགོས་རེད་ལབ་ཀྱི་ཡོད་མ་རེད། ད་ཡང་ག་གི་རྗེས་ལ་ང་སྦྱར་ཡ་ཡོད་རེད། ག་ང་གང་སྦྱར་ཡ་ཡོད་རེད། ཡང་ག་གི་རྗེས་ལ་ཡ་ན་སྦྱར་ཆོག་རེད། ག་ན་གན་ཟེར་འདི་འདྲ་ཆགས་ཀྱི་རེད་བ། འོ་དེ་ཡིན་གཅིག་མིན་གཅིག་དེ་ད་སྦྱར་དགོས་རེད། ཡིན་གཅིག་མིན་གཅིག་ཀ་གི་རྗེས་ལ་ངེས་པར་དུ་ཡིན་གཅིག་མིན་གཅིག་ག་འགྲོ་དགོས་རེད་ད་ལབ་ཡ་ཡོད་ར། དེ་འདྲ་ལབ་ཀྱི་ཡོད་མ་རེད་ད་ཡང་། རྗེས་འཇུག་སྦྱར་བ་ཡིན་ན། ཀ་གི་རྗེས་ལ་ཡང་རྗེས་འཇུག་སྦྱར་བ་ཡིན་ན་རྗེས་འཇུག་བཅུའི་ནང་གི་ཨ་ནི་ག་ང་ད་ན་བ་མ་འ་ཟེར་བཞག་འདུག་ག་ང་ད་ན་བ་མ་ག་ས་ག་ང་ད་ན་ཟེར་བཞི་བཞག་འདུག་འདི་ཨ་ནི་འདུག་ཕར་སྦྱར་བ་ཡིན་ན་ཁྱེད་རང་ལ་དཔེར་ན་ཡིག་ཚད་སྒང་ལ་ཡང་ཨ་ནི་རྗེས་འཇུག་ག་ང་ད་ན། ག་ང་ད་ན་བཞི་མིང་གཞི་ཀ་སྡེ་དང་སྦྱོར་ཤོག་ཟེར་བྱས་ནི་ད་ཊེ་བལ་དེ་འདི་འདྲས་སེ་ཁྱོད་རང་ལ་ཡང་བསྐུར་རོ། ཊེ་བལ་དེ་ངས་ཁྱེད་རང་ཚོར་འདུག་སེ་བསྐུར། འདི་སྟོང་པ་ལ་བཞག་པ་ཡིན་ན། དཔེར་ན་ཨ་ནི་འདི་སྟོང་པ་ལ་བཞག་བྱས་ཕར་བསྐུར་བཞག་ན། ཁྱེད་རང་ཚོ་གི་ཡི་གེ་བྲིས་ན་ག་འདྲས་སེ་བྲིས་དགོས་རེད་ཟེར་ན། དེ་ལ་ཡང་མིང་གཞི་ཀ་དེ་དང་རྗེས་འཇུག་ག་དེ་ཨ་ནི་སྦྱོར་ཟེར། འདི་སྦྱོར་ཟེར་དུས་ཅུ་མེཆ་བྱེད་ལབ། ཀ་ནེག་བྱེད་ལབ་པ་རེད། ད་ལྟ་སྦྱོར་ཚུལ་ཟེར་ག་འདྲས་སེ་སྦྱོར་དགོས་རེད་ཟེར་ན། དཔེར་ན། འདི་འདྲས་སེ་སྦྱར་བ་ཡིན་ན། ག་དེ་སྔོན་ལ་བྲིས། ཨ་ནི་ཀ་དེ་རྗེས་ལ་བྲིས། ཨ་ནི་ནོར་ས་རེད་ད། ག་རེ་ཟེར་ན། མིང་གཞི་ཀའི་རྗེས་སུ་རྗེས་འཇུག་སྦྱར་མི་འདུག་རྗེས་འཇུག་ཀའི་རྗེས་སུ་ཁྱེད་རང་ཚོ་གིས་ཨ་ནི་མིང་གཞི་སྦྱར་འདུག་ད་ལྟ་དེ་རྗེས་འཇུག་ཆགས་བསྡད་ཡོད་རེད། རེད་བ། འོ་དེ་ནོར་འགྲོ་གི་རེད། ད་དེ་དེ་འདྲས་སེ་བྲིས་ཡ་ཡོད་མ་རེད། ད་ངས་དེ་ནང་བཞིན་བྱས་བྱས། འོ་དེ་ནོར། དཔེར་ན་འདི་ཆ་ཚང་ལོ། འདི་ཆ་ཚང་ལོ་ཕར་བསུབ་བྱས་ནི་སྟོང་པ་བཞག་གི་རེད་བ། ད་སྟོང་པ་བཞག་ནི་ཁྱེད་རང་ཚོ་ལ་ཡ་ནི་ད་འདི་ག་རེ་ཟ་དེ། མིང་གཞིའི་རྗེས་སུ་ནི་ད་རྗེས་འཇུག་དེ་ནི་སྦྱར་ནས་ནི་ཡིག་གང་དེ་ལ་དྲི་བ་དེ་ལ་ཡ་རྗེས་འཇུག་ག་ང་ད་ན་བཞི་མིང་གཞི་ཀ་སྡེ་དང་ནི་སྦྱོར་ སྦྱོར་ཚུལ་བྲིས། སྦྱོར་ཚུལ་བྲིས་ཡིན་ན། དཔེར་ན་དེ་ལ་ཡ་ནི་ད་དེ་ཕ་སུ་ར་སྦྱོར་ཚུལ་ནི་དཔེར་ན། ད་དེ་སྟེ་དེ་འོག་ལ་ཟ་འགྲོ་ད། དཔེར་ན་བ་ར་ད། བ་ར་ད། བ་ར་ད་དྲ་གི་གུ་བྲི་ས་བྲིས་བྱས་བྱས། ད་ཁྱེད་རང་ཚོ་ལ་ཡ་དཔེར་ན་དྲི་བ་དེ་བཏང་བཞག་ཡོད་ན། དྲི་བ་དེ་ཡོད་ན། དྲི་བ་དེ་ཡོད་ན་ད་ཁྱེད་རང་ཚོ་གི་ད་གིན་ནང་བཞིན་ངས་སྔོན་ལ་ལབ་སོང་ཨ། དཔེར་ན་ཀ་དང་མིང་གཞི་ཀ་དང་ག་གཉིས་བར་དུ་ལ་ཡ། ཁྱེད་རང་གིས་བྲིས་དུས་ཙམ་པ་ལ་ཡ། དཔེར་ན་ཀ་དང་ག་འདུག་སེ་མ་བྲིས་པ་བྱས། ཨ་ནི་དཔེར་ན་ཨ་ནི་ག་སྔོན་ལ་བྲིས། ཀ་རྗེས་ལ་བྲིས་ན་ཨ་ནི་ནོར་ཚར་བ་རེད། དེ་མིང་གཞིའི་རྗེས་སུ་ཨ་ནི་རྗེས་འཇུག་འགྲོ་ཡོད་མ་རེད་ར། མིང་གཞི་གི་རྗེས་སུ་རྗེས་འཇུག་འགྲོ་ཡོད་མ་རེད། ཀ་དེ་རྗེས་འཇུག་མ་རེད་བ། འོ་དེ་འགྲོ་ཡོད་མ་རེད། དཔེར་ན་ཡང་འདུག་སེ་བྲིས་ན། ཡང་ཁྱེད་རང་གིས་ཡིན་གཅིག་རྗེས་འཇུག་ཅིག་སྦྱར་དགོས་ཡོད་ས་རེད་བསམ་བྱས། དཔེར་ན་དེ་ལ་ཡང་ནི་ག་ཅིག་སྦྱར་བ་ཡིན་ན། ག་ཅིག་སྦྱར་བ་ཡིན་ན་ཡང་དྲི་བ་དེ་གི་ལན་ནོར་ཚར་རེད། ག་ཟེར་ན་ད་ལྟ་མིང་གཞིའི་རྗེས་སུ་ཨ་ནི་རྗེས་འཇུག་སྦྱར་བའི་དཔེ་དེ་ག་རེ་བྲིས་ཡོད་རེད། དེ་དཔེ་མིང་གཞི་ལ་ག་རེ་བྲིས་ཡོད་རེད་ཟེར་ན་ཀ་བྲིས་ཡོད་རེད། ཨ་ནི་རྗེས་འཇུག་ལ་ག་བྲིས་ཡོད་རེད། ད་དེ་གཉིས་ཨ་ནི་ལན་འདི་རྒྱབ་དུས་ཙམ་པ་མིང་གཞིའི་རྗེས་སུ་མིང་གཞི་ཀ་སྡེ་གི་ནང་ལོགས་ཀྱི་ཀ་ལ་ཡ་མིང་གཞི་ཀ་དེ་ལ་ཡ་རྗེས་འཇུག་ག་སྦྱར་ཤོག་ཟེར་དུས་ཙམ་པ་ཁྱེད་རང་གིས་འདི་མ་བྲིས། ཀ་གི་རྗེས་སུ་ག་མ་བྲིས་བྱས་ག་མཉམ་དུ་བྲིས་ཡ་འདྲ་བོ་དེ་འདྲ། ག་གཉིས་བྲིས་ཡ་འདྲ་བོ་དང་ག་གི་རྗེས་སུ་ཡང་ང་བྲིས་ཡ་འདྲ་བོ་དང་དེ་འདྲ་བྲིས་པ་ན་ནོར་ཚར་རེད། ད་ཁོ་ལ་ཏག་ཏག་འདི་ག་རེ་བྲིས་དགོས་རེད་ཟེར་ན། ཨ་ནི་དང་པོ་དེ་ཀ་བྲིས། དེའི་རྗེས་ལ་ཡ་ག་དེ་བྲིས་དགོས་འདུག་འདུག་སེ་བྲིས་པ་ཡིན་ན་ཨ་ནི་ཀ་ག་བཀག་ཏག་ཏག་ཆགས་རེད་རོ། འོ་དེ་ནང་བཞིན་དེ་ན་གཅིག་པ་གཅིག་རྐྱང་རེད། དེའི་རྗེས་ལ་ཡ་ཁ་གི་རྗེས་སུ་མིང་གཞི་ཁ་རེད། ད་ལྟའི་དེ་ལ་ཡ་མིང་གཞི་དེ་ཁ་ཆགས་བསྡད་ཡོད་རོ། མིང་གཞི་ཁའི་རྗེས་སུ་ག་རེ་སྦྱར་དགོས་ཡོད་རེད། དཔེ་དེ་ནང་ལ་ག་རེ་སྦྱར་ཡོད་རེད། ཀོ་ལོམ་དེ་ནང་ལ་ཡ་ཊེ་བལ་དེ་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན་ང་བྲིས་འདུག་ཨ། ད་ང་བྲིས་དུས་ཙམ་པ་ཁྱེད་རང་གི་དེ་ལ་ལམ་སང་ང་བྲིས་དགོས་རེད་མ་གཏོགས་ཅིག་གི་ཡང་དེའི་བར་དུ་ལ་ཡ་ནི་ཚེག་ཅིག་བརྒྱབ་བྱས། འདུག་སེ། པོའིན་ཊི་བརྒྱབ་ཟེར་ན་མི་འདུག་ཨ་ནི་ཚེག་ཅིག་བརྒྱབ་ནས་ཕུལ་སི་ཊོབ་ལབ་ར། ཨིན་ཇི་སྐད་ལ་ཕུལ་སི་ཊོབ་ལབ་ར། དེ་ལ་ཡ་ཕུལ་སི་ཊོབ་ཅིག་བརྒྱབ། ཨ་ནི་འདུག་སེ་བྱས་ང་འདི་བྲིས་པ་ཡིན་ན་ནོར་ཚར་ཡང་། ཁྱེད་རང་གི་ལ་དཔེར་ན་དེ་ལ་ཡ་ཨ་ནི་བརྒྱ་ཆ་འདྲ་བོ་དེ་བརྒྱ་ཆ་ཨ་ནི་དཔེར་ན་ཨང་ཀི་2ཡོད་ན་ཁྱེད་རང་ལ་ཨང་ཀི་2ཡོད་པ་ཆ་བཞག་ན་ཁྱེད་རང་ལ་ཨང་ཀི་2དེ་རག་ཡོད་མ་རེད། ད་ཁྱེད་རང་ལ་དེ་ལ་ཨང་ཀི་2དེ་ཚབ་ལ་ག་རེ་རག་གི་རེད། ཁྱེད་རང་ཨང་ཀི་2དེ་ཚབ་ལ་ཡ་ཟི་རོ་རག་རེད་ར། དེ་ནོར་ཚར་ར་བ། ཀ་རེག་ཊི་ཆགས་ཡོད་མ་རེད། ཨན་སར་ཀ་རེག་ཊི་ཆགས་ཡོད་མ་རེད། ལན་དེ་ཏག་ཏག་འགྲིག་ཡོད་མ་རེད། ད་དེ་འབྲི་ཡ་ལ་ག་རེ་བྱེད་དགོས་རེད་ཟེར་ན་དེའི་བར་དུ་གི་ཚེག་དེ་རྒྱབ་རྒྱུ་ཡོད་མ་རེད། གང་ལྟར་ཚེག་དེ་མ་རྒྱབ་བྱས་ཨ་ནི་ཁ་ང་ཁང་བྱས། ད་དེ་ལ་ང་གི་རྗེས་ལ་ཚེག་དེ་རྒྱབ། དང་པོ་ཚེག་དེའི་རྗེས་ལ་ཡང་བསྐྱར་ཚེག་རིང་གཅིག་རྒྱག་དགོས་རེད། ཚེག་རིང་། ཚེག་རིང་ང་དང་ག་ས་ད་ལྟ་ཁ་ང་དང་ཨ་ནི་ཚེག་རིང་གི་བར་དུ་ལ་ཚེག་ཅིག་མ་བརྒྱབ་ན། མི་ལྟ་དུས་ག་རེ་ནོར་འགྲོ་གི་རེད་ཟེར་ན་འདུག་བརྒྱབ་ར། འདུག་བྱས་ན་ག་རེ་འདྲ་བོ་ཆགས་ཀྱི་འདུག་ཨ་ནི་ག་དང་ནོར་འགྲོ་གི་རེད། ཡི་གེ་ཨ་ནི་ག་འདྲ་བོ་མཐོང་གི་རེད། ཡི་གེ་ག་བྲིས་བཞག་དྲན་གྱི་རེད། ད་དེ་མ་ནོར་ཡག་གི་ཆེད་དུ་ཨ་ནི་ཚེག་ཅིག་བརྒྱབ་ར། སྔོན་ལ་ཡ། ག་རེ་ཟ་དེ་ལ་ཡ་ཨ་ནི་ང་ཚོ་ཕུལ་སི་ཊོབ་ལབ་དགོས་ར། ཨིན་ཇི་སྐད་ལ་ཕུལ་སི་ཊོབ་ལབ་ར། བོད་པའི་ཚེག་ལབ་དགོས་ར། ཚེག་ཅིག་བརྒྱབ། འདི་གཞུག་གུ་དེ་ལ་ཡ་ཨ་ནི་ལོང་ཕུལ་སི་ཊོབ་ཟེར་ན་འགྲིག་ཡོད་ཟེར་ཡ། ལོང་ཕུལ་སི་ཊོབ་ལབ་བྱས་བྱས། ཨ་ནི་འོ་དེ་འདྲ་ཅིག་རྒྱག་ར། ཨ་ནི་ཡི་གེ་ཏག་ཏག་འགྲིག་དེ་ར། ད་ཁ་ང་ཁང་ཆགས་རེད། དེ་ནང་བཞིན་བྱས་ད་གཅིག་པ་རེད། ད་དེ་ལ་ཡ་ཨ་ནི་ག་བྱས། དང་པོ་ཡ་ཡི་གེ་དེ་ག་བྲིས། དེ་ནས་དེའི་རྗེས་ལ་ཡ་ད་དེ་ཨ་ནི་ག་ས་ད་དེ་བྲིས་དགོས་རེད། ཨ་ནི་ག་དང་གས་ཆགས་སོང་། ག་དང་གས་འདུག་སེ་ཚེག་རིང་གཅིག་བྲིས། དེ་ཚེག་རིང་དེ་བྲིས་ཚར་དུས་ཙམ་པ་ང་ཚོ་ཕུལ་སི་ཊོབ་ལབ་དུས་ཙམ་པ་ཡི་གེ་དེ་ནས་རྫོགས་ཡིན་ཟེར་གྱི་ཡོད། ཨིན་ཇི་ནང་ལ་ཕུལ་སི་ཊོབ་བྲིས་ན་དཔེར་ན་སེན་ཊེན་སི་ཡིན་ན་དེ་ནས་རྫོགས་རེད་ལབ་ཡོད་ར། བོད་ཡིག་ནང་ལ་ད་དེ་ཡི་གེ་དེ་དེ་ནས་རྫོགས་རེད་ལབ་ཡོད་རེད། དེ་ནང་བཞིན་ནི་ང་ན་ངན་ཟེར་གྱི་ཡོད་རེད། ད་ཁྱོད་ཚོས་ཧ་གོ་གི་འདུག་ཨ། ཧ་མ་གོ་ན་ལབ་ཡོད་རེད། ད་ངས་ཧ་གོ་གི་མི་འདུག་ག་འདྲས་ལབ་དགོས་རེད། འདི་ག་འདྲས་རེད་ལབ་རྒྱུ་ལབ་དགོས་རེད་མ་གཏོགས་ཡང་ཁ་ཁ་བསྡད་བསྡད་ན་ཨ་ནི་ངས་ཧ་གོ་བའི་ཤེས་བྱ་ཅིག་འགྲོ་བཞག་གི་རེད་ད། ཨ་ནི་ང་ན་ངན་ཟེར་བྱས། དེ་ལ་ཕུལ་སི་ཊོབ་ཅིག་ད་ཁྱེད་རང་གི་ཡིག་ཚད་འདི་ཉན་ལ་དཔེར་ན་ཁྱེད་རང་ཚོ་ལ་ཡིག་ཚད་འདི་བཏང་བཞག་ན་དེ་ལ་ཡང་ཨང་ཀི་ད་གིན་ནང་བཞིན་བྱས་བྱས་ཨ་ནི་ཨང་ཀི་དཔེར་ན་2་2་ཡོད་ན་དེ་ལ་ཡང་དེ་ལ་3་རག་དེ་རེད། དེ་ལ་ཡང་ཨང་ཀི་3་རག་དེ་ལ་ཡང་ཨང་ཀི་3་རག་དེ་ལ་ཡང་ཨང་ཀི་3་རག་ཨ་ནི་3་3་གི་3་3་4་12། ཊོ་ཊལ་ཨ་ནི་ཨང་ཀི་ག་ཚོད་རག་རེད་ཟེར་ན་ཁྱེད་རང་ལ་ཡང་ཨ་ནི་ཨང་ཀི་12་རག་ར། ད་དྲི་བ་དེ་ལ་ཨང་ཀི་12་ཡོད་ན་ལན་དེ་འདུག་སེ་རྒྱག་དགོས་ར། དྲི་བ་རེ་རེ་ལ་ཨང་ཀི་གསུམ་གསུམ་གསུམ་ཡོད་དུས་ཙམ་པ་འདི་ན་ནི་གཅིག་ནོར་སོང་ན་ཨ་ནི་ཨང་ཀི་ཏག་ཏག་དེ་རག་གི་ཡོད་མ་རེད། འོ་དེ་རེད། ད་ལྟ་དེ་ལ་ངས་འདུག་འགྲེལ་བཤད་རྒྱག་ཡ་དེ་ཁྱེད་རང་ཚོ་གི་མ་ནོར་ཡག་ཆེད་དུ། ཁྱེད་རང་ད་དེ་ནོར་འགྲོ་གི་མ་རེད་ར། ལས་སླ་པོ་སླ་པོ་ར། ཁྱོད་ཚོ་ཡི་གེ་བྲིས་ཡ་ཡིན་ནའི་དབུ་ཅན་བྲིས་ཡ་ཡིན་ནའི་འོ་འདུག་ད་ང་ཚོ་ད་ལྟ་ཊའི་པིང་རྒྱབ་དུས་ཙམ་པ་ཊའི་པིང་ད་ལྟ་གློག་ཀླད་ནང་ལ་བྲིས་དུས་ཁ་ཐུག་ཁ་ཐུག་སླེབས་ཀྱི་འདུག་ཨ་ནི་ཤོག་གུ་སྒང་ལ་བྲིས་ན་ཡང་ཁོ་བྲིས་སྟངས་ལོགས་ཀ་ཡོད་ར། དང་པོ་ག་རེ་བྲིས་དགོས་རེད། ཡི་གེ་ཀ་དེ་གི་ཨ་ནི་མགོ་དེ་བྲིས། དེ་ནས་དེའི་མདུན་གྱི་ཚེག་དེ་བྲིས། དེ་ནས་དེའི་ཚེག་རིང་དེ་ནས་མར་རིང་པོ་ཞིག་དང་དེ་བྲིས། དེ་ནས་འདུག་བྱས། ད་དེ་ལ་ཡང་སྨྱུ་གུ་འདྲ་བོ་ཡིན་ན་བོད་པའི་ཡི་གེ་སྨྱུ་གུ་འདྲ་བོ་ཡིན་ན་དེ་ལ་རིམ་པ་གསུམ་སྨྱུ་གུ་གསུམ་ཡར་བཀྱག་བཀྱག་བྱས་བྱས་གསུམ་བྲིས་དགོས་རེད། འོ་དེ་འདྲ་དབུ་ཅན་བྲིས་དུས་ཙམ་པ། ཡ་ཡ་ད་དུས་ཨ་ནི་མགོ་ཚོས་པའི་རེ་བ་ཡོད་རེད་བ། འོ་དེ་འདྲ་ཡིན་ད། འདི་མ་གཏོགས་ཅིག་གི་ཨ་ནི་ང་རང་ཚོ་ད་ལྟ་རྗེས་འཇུག་རང་གི་མིང་གཞིའི་རྗེས་སུ་ད་གི་དེ་གི་མགོ་ལ་ཡ་རང་གི་མིང་གཞིའི་རྗེས་སུ་འཇུག་ཟེར་གི་འདུག་རང་གི་མིང་གཞི་དེ་ག་འདྲས་སེ་ལབ་དགོས་ན་དྲན་གྱི་རེད་བ། འོ་དེ་ད་ལྟ་ངས་དེ་ལ་འགྲེལ་བཤད་རྒྱག་ཡ་དེ་འོ་དེ་རེད། ཀ་ག་ཀག་ད་ད་ལྟ་དེ་ལ་ཡ་ཀག་ཟེར་དེ་དོན་དག་དེ་ག་རེ་ཟེར་ན་ནམ་རྒྱུན་ང་ཚོ་ཀག་ཟེར་གྱི་ཡོད་བ། ཀག་ལོ་ཀག་ཟླ་ཀག་ཟེར་བ། ད་ལོ་ངའི་ཀག་རེད། ད་ལོ་ཁོའི་ཀག་རེད་ཟེར་དུས་ཀག་ཟེར་དུས་ཙམ་པ་ལ་ཡ་ང་ཚོ་བོད་པའི་བརྩི་ཚུལ་རེད་བ། ད་དབྱིན་ཇི་སྐད་ལ་དབྱིན་ཇི་ནང་ལ་དེ་འདྲའི་དབྱིན་ཇི་གི་ག་ས་བརྩི་ཚུལ་དེ་འདྲའི་ཡོད་མེད་ཧ་གོ་མེད་ད་རེད་བ། ཀག་ཟེར་དེ་འདྲ་བརྩི་ཡ་ཡོད་མེད་ཧ་གོ་མེད། ལགས་སོ། ཨ་ནི་དེ་འདྲའི་བརྩི་གི་ཡོད་མེད་ཧ་གོ་མེད་ར། ཀག་ཟེར་དེ་དོན་དག་དེ་ག་རེ་ཟེར་ན་ཀག་ཟེར་ང་ཚོ་ལོ་ཀག་ཟླ་ཀག་ཞག་ཀག་ག་ས་ལོ་ཀག་ལ་ར། ད་ལོ་ངའི་ཀག་རེད། ནི་ད་ལོ་ང་ནི་ལོ་དཔེར་ན་སྤུ་གུ་ཡིན་ན་ག་རེ་ལོ་18་ལ་སླེབས་པའི་ཀག་ཨ་ནི་སྤུ་གུ་བུ་ཡིན་ན་ལོ་18། ཨ་ནི་བུ་མོ་དེ་ག་རེ་ལོ་34་ག་རེ་བཅུ་གསུམ་བྱིས་པའི་ཀག་ཟེར་ནམ་རྒྱུན་ང་ཚོ་བོད་པའི་སྐད་ནང་དེ་འདྲའི་ལབ་ཚུལ་ཡོད་ར། ལོ་13་ལ་ཡང་སྤུ་གུ་ཆུང་ཆུང་དེ་ཚོ་གི་ཀག་རེད་ལབ་པ་རེད། བྱིས་པའི་ཀག་ཟེར་ན་སྤུ་གུ་ཆུང་ཆུང་དེ་ཚོ་ལ་ཡང་འདི་ཞབས་བརྟན་འདྲ་བོ་བྱས་ག་རེ་ཡིན་ན་འདི་འདྲ་བྱེད་དགོས་རེད་ལབ་པ་རེད། ད་སོ་སོ་གི་ནང་ག་རེ་བྱས་ཡིན་ནའི་བྱིས་པའི་ཀག་རེད་ཟེར་ལབ་པ་རེད། དེ་ནས་འདི་ཀག་ཟེར་དེ་འདི་རེད། ད་ང་ཚོ་ལོ་ཀག་ཟེར་ཀག་ཀག་ཀག་ལ་བྱེད་པ། དེ་རེད། ད་ལོ་ནི་ངའི་ཀག་འཁེལ་གྱི་རེད་ཟེར་དུས་ཙམ་པ་ལ་ད་ལོ་ང་ནི་ལོ་དཔེར་ན་ཁྱོད་རང་ལོ་13་ཡིན་ན་བོད་པ་ལོ་13་ཡིན་ན་ད་ད་ལོ་ངའི་ཀག་རེད་ཟེར་དུས་པཱ་ལགས་ཀྱིས་ཨོ་ད་དེ་རེད། ངའི་བུ་དང་བུ་མོ་འདི་ཚོ་ནི་ལོ་ཀག་རེད། ད་དེ་ལ་ཞབས་བརྟན་འདྲ་བོ་སྤུ་གུ་འདི་ཚོ་ལ་ཡང་ན་ཚ་མ་ཡོང་ཡ་བར་ཆད་མ་ཡོང་ཡ་དེ་འདྲས་ཀྱི་ཞབས་བརྟན་བྱེད་དགོས་རེད་ཟེར་ལབ་ཀྱི་རེད་བ། ཨོ་དེ་ཀག་ཟེར་དེ་རེད། དེ་ནས་ཁང་ཟེར་ན་ཁང་ང་ཁང་ང་རང་ཚོ་ནི་ཁང་པ་ཟེར་དེ་རེད་བ། ཁང་པ། ཁང་པ་ལྷ་ཁང་འདུ་ཁང་ཟེར་ན་མང་པོ་ཡོད་ར་ང་རང་ཚོ། འོ་དེ་རེད། ཁང་པ་ཟེར་དེ་ཁང་ཟེར་དེ་རེད། དེ་ནས་ག་དང་གད་ཟེར་སོང་ན་གད་པ། གད་ཕྱགས་མཁན། སུའེ་པར་ལབ་ར། སུའེ་པར། ཨིན་ཇི་སྐད་ན་སུའེ་པར་ལབ་ར། འོ་དེ་རེད། གད་པ་ལབ་དེ། རེད་བ། ཡ། རེད་མ་རེད། རེད་བསམ་རེད། འོ་དེ་རེད། གད་པ་ཟེར་དེ། འོ་དེ་ལབ་ཡོད་རེད་ད། གད་རྒྱབ་མཁན་ཡོད་ར་ང་རང་ཚོ། ག་རེ་ཟེར་ལས་ཁུངས་ཨོ་ཕིས་ལས་ཁུངས་དེ་ཚོ་ན་ཡིན་ན་གད་ཕྱགས་ཅི་ལྟར་དང་ལས་བྱེད་པ་ཨོ་ཕི་ཤལ་ལབ་ར། ལས་བྱེད་པ་དེ་ཚོ་མ་ཡོང་གོང་ལ་ཡང་ནི་ཚང་མ་གཙང་མ་བཟོས། ཨ་ནི་འོ་དེ་ཚོ་མ་ཡོང་གོང་ལ་གཙང་མ་བཟོས་ཕྱིན་ཡོད་ར། འོ་དེ་གད་པ་ཟེར་རེད། ག་དང་གད་ཟེར། ད་དེ་ལ་ཡང་ནི་དཔེར་ན་གད་ཟེར་ན་གད་ཕྱགས། ནང་ལ་ཡང་གད་ཡག་པོ་ཕྱགས་ཟེར་གྱི་འདུག་ཨ། འོ་དེ་རེད་ད། དཔེར་ན་དེ་ལ་ཡང་གད་པ་ཟེར་ན་ནི་གད་ཕྱགས་མཁན་དེ་རེད། གད་ཕྱགས་མཁན་གྱི་མི་ཅིག་འོ་དེ་ཚོ་ལ་གད་པ་ལབ། གཙང་མ་བཟོ་མཁན་མི་ཅིག་ཡོད་རེད་བ། འོ་དེ། ཇ་རུ་མར་ནེ། ཇ་རུ་མར་ནེ་བ་ལ་ལབ་ར། ཇ་རུ་མར་ནེ་བ་ལ་ཡིན་གྱི་ལབ་མ་རེད་ད། དེ་འདྲ་རེད་ད། ཞེ་ར་ཞེ་ར་དག་པོ་ཞིག་མ་རེད་ད་ཡང་། འོ་དེ་རེད། ཨ་ནི་ངན་ཟེར་ན་ངན་པ། མི་དེ་ངན་པ་དཔེ་ཡོད་རེད་ཟེར་ན། མི་ངན་མི་ངན་རེད་ཟེར་དེ་འདྲ་དེ་འདྲ་འདུག་ཨ། མི་སྡུག་ཅག་མི་ངན་པ་ཟེར་དེ་འདྲ་འདུག་ཨ། བསམ་བློ་ངན་པ་འཁྱེར་ཡ་ཡོད་མ་རེད་ད། ཁྱོད་རང་བསམ་བློ་སྤྱོད་པ་ངན་པ་བྱེད་ཡ་ཡོད་མ་རེད་ད་ཟེར་དེ་འདུག་ཨ། བོད་པའི་ནང་ལ་ཡ། འོ་དེ་ཡི་གེ་ང་ན་ངན་ཟེར་དེ། འོ་སྤྱོད་པ་ངན་པོ་མི་ངན་པ་ཟེར་འདུག་ཨ། ཡང་མི་ངན་པ་རེད་ཟེར་དུས་ཙམ་པ་ཡང་ཁ་ཅིག་མི་ངན་པ་རེད་ཟེར་དུས་ཡང་མི་ཡིན་གཅིག་མིན་གཅིག་དེ་མ་རེད་ད། ཡང་སྡུག་ཅག་ཟེར་དེ་ཡང་ཚིག་མ་ཡིན་དགོས་ཡ་ཡོད་མ་རེད་ད། མི་ངན་པ་རེད། འོ་ཁོ་མི་སྐད་མི་ངན་པ་ཡོད་རེད། སློབ་སྦྱོང་དཔེ་ངན་པ་བྱེད་ཀྱི་རེད་ཟེར་དུས་ཁོ་སློབ་སྦྱོང་དཔེ་སྡུག་ཅག་བྱེད་ཀྱི་རེད་ལབ་ཡོད་མ་རེད་ད། ཡང་དེ་ཁོ་སློབ་སྦྱོང་དཔེ་ཡག་པོ་བྱེད་ཀྱི་རེད། འོ་དེ་ལབ་ཡོད་རེད། ཧ་གོ་སོང་། འོ་ད་ངན་པ་ཟེར་དེ་དོན་དག་དེ་རེད་ད། ཀག་ཟེར་ན་ང་རང་ཚོ་ལོ་གཅིག་གི་ཀག་ལོ་ད་ལོ་ལོ་གཅིག་གི་ཀག་རེད། ད་ལོ་ངའི་ཀག་རེད། དུས་སང་ནི་ངའི་སྤུན་ཀྱག་གི་ཀག་རེད་ཟེར་བ་དེ་ཀག་ཟེར་དེ་ལོ་ཀག་ཟླ་ཀག་ལོ་ཀག་ཟེར་ཆོག་ར། ལོ་ལོ་ལ་ཀག་རེ་རེ་འགྲིག་ར། ང་ཚོ་བོད་པ་ལོ་ཚང་མ་ལ་ཀག་ཡོད་མ་རེད་ད། ཡང་ལོ་ཁོ་རང་ལ་ལོ་ལ་གཅིག་ཡོད་རེད་ད། ངས་འདི་ཞེ་དྲག་ཡག་པོ་ཤེས་མེད། གང་ལྟར་13་བྱིས་པའི་ཀག་ལབ་ར། སྤུ་གུ་ལོ་13་ལ་སླེབས་སོང་ན་ཀག་ཅིག་སླེབས་ཡོད་རེད། ད་དེ་དུས་དེ་ཚོ་བར་ཆད་ཡོད་རེད་ཟེར་ ཡོད་རེད། ད་དོན་དག་རྡོག་རྡོག་བར་ཆད་འདྲ་བོ་ཏོག་ཙམ་ཡོད་རེད། འོ་དེ་དུས་ཨ་ནི་པཱ་ལགས་དང་ཨ་མ་ལགས་དང་ད་སྤུན་ཀྱག་དང་དེ་ཚོ་གིས་ཨ་ནི་དགོན་པ་དེ་ཚོ་ལ་ཡ་ཨ་ནི་ཞལ་འདེབས་ཕུལ། ཨ་ནི་ཁོ་རང་ལ་བར་ཆད་མ་ཡོང་བ་ཨ་ནི་ཚེ་རིང་པོ་ཡོང་ཡ་དང་དེ་འདྲའི་གི་ཞབས་བརྟན་མང་པོ་ཞིག་ར། འོ་དེ་བཀག་ཟེར་དེ་འདི་རེད། དེ་ནས་ཁང་པ་ཟེར་ནས་ང་རང་ཚོ་ཁང་པ། འོ་ངའི་ཁང་པ་ཆེན་པོ་ཡོད། ངའི་ཁང་པ་ཆུང་ཆུང་ཡོད། ཨ་ནི་ང་འདི་ཨ་ནི་ག་ས་ཚོགས་ཁང་ཧོལ་ལབ་ར་ཧོལ། ཨ་ནི་ཧོལ་དེ་ཆེན་པོ་འདུག་ཟེར་ཏེ་ཚོགས་ཁང་དེ་ཆེན་པོ་འདུག་ཟེར་ཁང་ཟེར་ད་ག་རང་རེད། དེ་བྲིས་ཡ་རེད། ཨ་ནི་གད་པ་ཟེར་ན་ཧ་གོ་ས། ཁོ་རང་གད་བྱ་ཉེ་རེད། ཁོ་རང་གད་ཡག་པོ་ཆགས་ཀྱི་རེད་ཟེར་ནས་ག་དང་གད་ཟེར་རེད། ད་ག་རང་བྲིས་ཡ་རེད་རོ། ཨ་ནི་ང་ན་ངན་ཟེར་མི་ངན་པ་ཟེར་དུས་ད་ལྟ་མི་ངན་པ་འདུག་ཟེར། ཁོ་མི་ངན་པ་ངན་པ་རེད་ལབ་སོང་ན་ཡང་མི་སྤྱི་བཏང་གི་མི་ངན་པ་རེད་ལབ་སོང་ན་ཨ་ནི་དེ་ག་རེ་ཟ། མི་སྡུག་ཅག་མི་ཡག་པོ་མ་ཡིན་པ། ཨ་ནི་སྤྱོད་པ་ངན་པ། མི་སྤྱོད་པ་དཔེ་ངན་པ་ཡོད་རེད་ལབ་དེ་ངན་པ་ཟེར་དེ་རེད། ང་ན་ངན་ཟེར་ད་ག་རང་བྲིས་ཡ་རེད། ཡི་གེ་དེ་རེད་ར། འོ་དེ་ལབ་ཀྱི་ཡོད་རེད། ད་དེ་ཁྱེད་རང་ཚོ་གི་དེ་ག་རེ་ཟ། མགོ་ཚོས་པའི་གི་ནི་དེ་རེ་བ་ཡོད་རེད་བ། ད་ད་ལྟ་ཡི་གེ་འདིའི་ནང་ལ་ཡ་རྗེས་འཇུག་ནི་དཔེ་ག་བ་ལ་བཞག་སོ། རྗེས་འཇུག་བཞི་སྦྱར་འདུག་ཨ། དེ་ལ་ག་ང་ད་ན་ཟེར། འོ་དེ་རེད་ད། ཡ་ཡ། ཁྱོད་ཚོ་ཧ་གོ་སོང་། ཧ་གོ་སོང་། ཧ་གོ་སོང་། ཨན་ཏན་ཁོ་ར་ཡག་པོ་ཧ་གོ་སོང་། ཧ་གོ་སོང་།